ཟླ་བ། ག་ཅི་རེད་ཅི། འདི་ནི་མེ་ཟོང་ཟེར་རེད། རེད། འདི་མེ་ཟོང་བཟོ་ས་མ་རེད་ད། མེ་ཟོང་ལབ་ན་ག་རེ་རེད། ཁང་པ། ཁང་པ། འོ། ཁང་པ། འདི་ཁང་པ་བཟོ་ས་མ་རེད་ད། ཨ་ཕ་ཁང་པ་ཞིག་ད་འདི་ཚང་མ་ཡ་ཚ། འདི། ད་ཡོང་གི་ཡིན་ད། ཡོང་གི་ཡིན་ད། ཨ་ཕ་ད་ཡ། ཚང་མ་ཡ་ཡོང་གི་ཡིན་ད། ད་དང་པོ་སུ་ལེན། དང་པོ་ཁྱོད་རང་གི་ལེན་ག་ཨ་ཕ་ལེན། ད་ན། ཟླ་བ་ལེན་ཡིན་པས། ཡ་ཟླ་བ། ཡ་ཟླ་བ་ལེན་ན་ག་རེ་འདུག་ད། ཨ་ཕ་ག་རེ་འདུག་ལབ་ཀྱི་རེད་ད། ད་ཡི་འདུག་འདི་ཨ་རེད་འདུག་ཨ། ད་ངས་ལེན་གྱི་རེད་ད། ཟླ་བ་ཤེས་ན་ཚང་མ་ཟླ་བ་ལ་སྤྲད་ཀྱི་རེད་ད་ངས། འདི་ག་རེ། ས། ས། ཨོ་ཡ་ཟླ་བ་ཅིག་ཤེས་སོང་། འདི་ག་རེ། ཐ་ཐ་མ། ཐ་ཐ་མ་ཟླ་བ་གཉིས་ཤེས་སོང་། འདི་ག་རེ། ད་ད་ཅོག་ད་ད་ཅོག་བྱས། འདི་ས་བྱས་ཧ་གོ་བ་བྱས་ར་ད། འདི། ཡ་ཡ་ག་ཡ་ཡ་ག་ཨོ་ཡ། འདི། པ་པ་ཆུ། པ་པ་ཆུ། ད་ཟླ་བ་དཔེ་མང་པོ་ཤེས་ས་ད། འདི། ཉ་ཉ་མོ། ཉ་ཉ་མོ། འདི་ག་རེ་རེད། ཞབས་ཀྱུ། འདི་འདྲ་བྱས་ན་ག་རེ་རེད། གི་གུ། གི་གུ་རེད་བ། ད་ཀ་ཀ་ག་རེ་རེད། ཀ། གི་གུ་ཀི། ཀི། དེ་ནས། ཀ་ས་ཀྱུ་ཀུ། ཀ་གི་གུ་ཀེ། ཀེ། ཀ་ན་རོ་ཀོ། ཨོ་འདི་ཚེ་ད། ཀ་དེ་ར། དེ་ནས་ཁ་ལ་ག་ལབ་ཀྱི་རེད། ཁ་གི་གུ་ཁི། ཁི་ཁི་རེད་ད། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁེ། ཁེ། ཁ་ན་རོ་ཀོ། ཁོ། ཁོ་ཁོ་ཁོ། ཁོ་ཁོ་ལབ་ཀྱི་རེད། ཀོ་ལ་བརྗོད་པ། འདི་ག་རེ། ན་ཆུ་ཇ། ཨོ། ཇ། ཇ། ཇ་འཐུང་དེ་རེད་བ། འདི། ཡམ་ཡམ། ང་ངང་པ། ང་ངང་པ། ཡམ་ཡམ། ང་ངང་པ་ཡམ་ཡམ་ལ་བརྗོད་པ། ཡམ་ཡམ་ན་ཡམ་ཡམ་ན་ག་རེ། འཐུང་སི་རེད། ང་གཉིས་བོད་ཡིག་སྦྱང་གི་འདུག་ཨ། འདི་ག་རེ། མ་མོ་ཇ། མ་མོ་ཇ། དེ་ནས་འདི་ག་རེ། མ་མེ་ཏོག་མ་མེ་ཏོག་མ་མོ་ཇ་མ་མེ་ཏོག་འདི། ཆ་ཆ་པ་ཉ་ཉི་དུ། ཆ་ཆ་པ་ཉ་ཉི་དུ། ཆ་ཆ་རེད་ལ་དེ། འདི། ཡ་ཡ་ཅོ། ར་ར་ཅོ། ཨ་ཅག་ཨ་ཕ། ཨོ་དེ་ར་ར་ཅོ་ཡོད་ར། ཨ་ཕ་ཡ་ཡ་ཅོ་ཡ་ཡོད་ཡ། ར་ཅོ། ར་ཅོ་རྣ་ཅོ་ནི་ཅི་དེ་རེད། དེ་ཡིན་གྱི་མ་རེད། མགོ་ལ་ཡ་ཅི་ཡོད་ཅི་རེད། ཨ་ཕ་ཡ་ཅོ་ཨེ་འདི་ཡོད་ཡ། ཨོ་མགོ་ལ་ཡ་ཅི་རེད་བ། ཡ་ཅོ་ཨེ་འདི་ཡོད་ཡ་ཨེ་འདི། ར་ཅོ་འདི་འདྲ་གཉིས་ཡོད་ར་བ། ག་ཅི་ཡོད་རེད། མགོ་ལ་ཅི་ཡོད་ར། ཨོ། འདི་ག་རེ། ཞབས་ཀྱུ། ཞབས་ཀྱུ། ཞབས་ཀྱུ་ང་ལ་བལྟ་ན་ག་རེ། འདི། ང་། གུ། ང་། ང་ཞབས། ཀྱུ། གུ་གུ། མ་རེད། ང་ཞབས་ཀྱུ། ངུ། ངུ། སི་ལོ། དེ་ནས་མ་ལ་ས་དེ་ནས་མ་ལ། ངུ་དུས་དེ་འདྲ་ཞིག་ངུ་མ་རེད་ཡ། ད་ལྟ་སྐད་རྒྱག་རོགས་དེ་ག་ཚང་། ངུ་དུས་ག་འདྲ་ཞིག་ངུ་གི་རེད། ཨ་ཕ་ན་གུ་ད། འོ་ཟླ་བ་དེ་འདྲ་ལབ་ཡོད་དེ་ལབ་ཡ་མ་རེད་ད་ལོ། འདི། ཨ། ཨོ། འདི་ག་རེ། ན་རོ། ན་རོ། ཀ་ན་རོ་ཀོ། ཨོ། ང་ལ་སྦྱར་ན། ཞབས་ཀྱུ། ང་ང་། ན་རོ། ཨོ། ང་ན་རོ། ངོ། ངོ་། ཨོ། ང་ན་རོ་ངོ་ར། འདི་ག་རེ། ཕ་ཕ་ཕ། ཕ་ཕ་ཕ། ཕ་ཕ་ཕ་ན་ཡ་ཀུ་སྟེ་ཏ་ཀུ་སྟེ་ཏ། ཁྱོད་ཟླ་བ་དཔེ་མང་པོ་རག་སོང་ད། ཚང་མ་ཤེས་འདུག་ཟླ་བ། འདི་ག་རེད། འགྲེང་བུ། འགྲེང་བུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེའོ། འདི་གཅིག་པ་རེད། ཀ་འགྲེང་བུ་ཀེ། ལ་ལག་པ། ལ་ལག་པ། ལ་ལག་པ་ལྟ་བུ། དེ་ནས་ལ་གི་ལ་གཞན་པ་ག་རེ། ལ་ལག་པ་ལ་ལོ། མ་རེད། ལ་ན་རོ། ལ་ན་རོ་ལོ། ལོ། ལོ། ཁྱོད་རང་ལོ་ག་ཚོད་ཡིན་ལབ་གི་འདུག་ཨ། ཟླ་བ་ལོ་ག་ཚོད་རེད། གསུམ་དང་ཟླ་བ་གསུམ། ལོ་གསུམ་དང་ཟླ་བ་གསུམ། ཨ་མ་མ་མ། དཔེ་ཆེན་པོ་རེད་འདུག་ཨ། འདུག་ང་དངོས་གནས་བྱས་ན་ང་ལོ་གཅིག་རེད་ད། དངོས་གནས་བྱས་ན་ལོ་གཅིག་རེད། རྫུན་མ་ཚོ་ཨ་ཞིག་འདུག་རེད་ད། དེ་ཁྱོད་རང་སློབ་གྲྭ་སློབ་ཆུང་འགྲོ་དགོས་ར། ད་ལྟ་ལོ་གསུམ་རེད་ཡ། ལོ་གསུམ་དང་ཟླ་བ་གསུམ་རེད། དངོས་གནས་བྱས་ན་ལོ་གསུམ་དང་ཟླ་བ་གསུམ་རེད་ལབ་གི་རེད། ཨ་ནི་ཨ་ཅག་ང་ལ་ལོ་གཅིག་རེད་ཡ་ཡིན་འདུག་ཨ་ཅག་ཧེ། ཨ་ཅག་ཁྱོད་རང་རྫུན་མ་རྫུན་ཡ། དེ་ཁྱོད་རང་ལོ་གཅིག་རེད་ལབ་ན། ལོ་གཅིག་ཡིན་དུས་ཁྱོད་ཟླ་བ་ག་བ་ལ་སོང་རེད། ཧ་གོ་མ། ཁེ་སི། ཁེ་སི། ཁེ་སི་ལ་བོད་སྐད་ག་ལ་རེད། མ་ཐི་ནེ། བུ་བཅོལ་ཁང་། བུ་བཅོལ་ཁང་། ཨོ་བུ་བཅོལ་ཁང་། རེད། ཁེ་སི་ལ་བུ་བཅོལ་ཁང་ལ་རེད། དངོས་གནས་རེད། ཟླ་བ་བུ་བཅོལ་ཁང་ན་ལོ་ག་ཚོད་འགྲོ་རེད། ལྔ། ལོ་གཉིས་འགྲོ་ཡིན་པ། ཁྱོད་རང་ལོ་གསུམ་དང་ཟླ་གཉིས་ཟླ་གསུམ་འགྲོ། ང་ཡིན་ན་ལོ་ལྔ་འགྲོ་ཡ། ལོ་ལྔ་འགྲོ་ཡོད་མ་རེད། ཡོད་ཡིན། ད་ལྟ་ལོ་ག་ཚོད་རེད། གསུམ་དང་ཟླ་བ་གསུམ་ཡ། ལོ་གསུམ་ཟླ་བ་གསུམ་ཡིན་ན་ཁེ་སི་ན་ལོ་ལྔ་ག་འདྲ་འགྲོ་གི་རེད་དེ། ལོ་གཉིས། ཁེ་སི། ཨོ་ལོ་གཉིས་འགྲོ་རེད། ཨོ་དེ། དེ་ལོ་གཉིས་ཡ། དེ་ལོ་ཁེ་སི། ཨོ་རྩེ་གྲ་ལོ་གཉིས་ལ་འགྲོ་རེད་དེ། དེ། རྩེ་གྲ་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 རྩེ་གྲ། ཨོ་དེ་ག་རེད། རྩེ་གྲ་རྩེ་གྲ་རྩེ་གྲ། འདི་ག་རེ་རེད། རྩེ་གྲ་རྩེ་གྲ་རྩེ་གྲ། འདི་ག་རེ་རེད། ན་ནི་པ་ན་ནི་པ་ན་ནི་པ། ཁྱི་རོ་ཁྱི་རོ། ཨོ་ན་ནི་པ་ན་ན་ཚ་རེད་ར། ཀོ་རོ་ན་བྷའི་ར་སི། ཀོ་རོ་ན་བྷའི་ར་སི་རེད། དེ་ནས་ཞོགས་པ་ཟླ་བ་ཞོགས་པ་ཟླ་བ་ཞོགས་པ་སྨོན་ལམ་རྒྱག་ར། སྨོན་ལམ་རྒྱག་དུས་ཚང་མ་ག་འདྲ་ལབ་ཡོད། རྗེ་བཙུན་སྒྲོལ་མ་མཁྱེན། མི་ཚང་མ་ག་རེ་མ་ཡོང་བ་ཤོག་ལབ་ཡོད། ན་ཚ་མ་ཡོང་ཤོག་ཨོ། ཞོགས་པ་ཟླ་བ་སློབ་གྲྭ་འགྲོ་ག་རྗེ་བཙུན་སྒྲོལ་མ་མཁྱེན། མི་ཚང་མ་ན་ཚ་མ་ཡོང་བ་ཤོག་ལབ་གི་འདུག་ཨ། ཨོ་དེ་ན་ཚ་དེ་འདི་རེད་ད། ཨ་ཀོ་སེ། ཨོ་ཡ་འདི། ཀ་གངས་རི། ཨ་ཀ་གངས་རི། འདི་ཨ་བོ། ཀ་གངས་རི་ག་བ་ལ་ཡོད་རེད། བོད་ལ་ཡོད་རེད། ཨོ་ཡ་ད་ངས་ཟླ་བ་ཉོ་གི་ཡོད་ས། ད་མཚམས་བཞག་ང་གཉིས་མཚམས་བཞག་འདི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ང་ཉོ་གི་མི་འདུག་ཐུགས་རྗེ་ཆེ། ང་ཉོ་གི་མི་འདུག་ཉོ་གི་མི་འདུག་ཨ་ལེ་ད་གི་མི་འདུག་ད་ངས་ནི་རྗེས་མ་ཅིག་བཟོ་ར། ད་ང་གཉིས་མཚམས་བཞག་ཡ། ཨོ་ཡ། ཨ་ཕ། ཨོ། འདི་ལྟ་ཡི། ཨོ། གཉིས་འདུག་གཉིས།